ཧྥ་རན་སི་གི་འཛིན་གྲྭའི་ནང་ལ་ཞུགས་པའི་སློབ་ཕྲུག་ཚོ་ཚང་མ་ལོ་ལ་སྐུ་ཁམས་བཟང་། Bonjour à tous, bienvenue aux élèves de la classe de français. La leçon aujourd'hui, དེ་རིང་གི་སློབ་ཚན་ག་རེ་རེད་ཟེར་ན། La signalisation en France. La signalisation ཟེར་ན་རེད། རྟགས་མཚན། ཧྥ་རན་སིའི་རྟགས་མཚན། ཨོ་དུམ་བུ་དང་པོ། Partie 1. ཨོ་ཡ། གང་ཡིན་ཟེར་ན་ང་ཚོ་ལམ་ཁ་ལ་འགྲོ་དུས་ཡང་ན་ལས་ཁུངས་ལ་འགྲོ་དུས། འདྲ་མིན་འདྲ། རྟགས་མཚན་འདྲ་མིན་འདྲ་ཡོད་རེད། ང་ཚོ་དེ་ཧ་གོ་དགོས་ཡ་ཡོད་རེད། ཨོ་དང་པོ་འདི་ entrée། འཛུལ་ས། Entrée. E N, en, T R E accent aigu, E, trée. Entrée. འཛུལ་ས། ཨ་ནི་ sortie. Sortie. S O R, sor, T I E, tie, sortie. ཐོན་ས། ཐོན་ས། འདི་མེ་འཁོར་ནང་ལོགས་ལ་ཐོན་ས་གཅིག་ཁང་པ་ནང་ལོགས་ལ་རེད། མང་ཆེ་བ་དེ་ལྗང་གུ་གི་མཚོན་རྟགས་ཡོད་རེད། ཨོ་ཡ། Sortie de secours. Sortie de secours གལ་ཆེན་པོ་གཅིག་རེད། ཉེན་འགོག་ཉེན་ཁ་ཡོད་པའི་སྐབས་སུ་དེ་ཕྱིར་ཐོན་ས། Sortie de secours. ཉེན་འགོག་རེད་ཤག་ཨོ་དེ་འདྲ་བྲིས་ཡོད་རེད། མང་ཆེ་བ་དཀར་པོ་ཡོད་རེད། དེ་རྒྱབ་ལོགས་ལ་དེ་ལྗང་གུ། ཨོ་ཡ། དེ་རྗེས་ལ་ ouvert. O U, ou, V E R T, vert, ouvert, སྒོ་ཕྱེ་ཡོད། ཨོ། མཚོན་རྟགས་དེ་འདྲ་རེད། རྟགས་མཚན་དེ་འདྲ་རེད། Ouvert ཟེར་ན་སྒོ་ཕྱེ་ཡོད། Fermé. F E R, fer, M E accent aigu, mé, fermé. སྒོ་བརྒྱབ་ཡོད། སྒོ་བརྒྱབ་ཡོད། ཨོ། མཚོན་རྟགས་དེ་འདྲ་ཡོད་རེད། འདྲ་མིན་འདྲ་ཡོད་རེད། Fermé བྲིས་ཡོད་རེད། ཨོ་ཡ། ཨ་ནི་རྗེས་ལ་ toilette. T O I, toi, L E T, le, T E, te. Toilette. Toilette. ཐ་མ་ཡི་གེ་ཨོ་དང་ཨེས་སྒྲ་འདོན་བྱེད་ཀྱི་མི་འདུག Toilette. གསང་སྤྱོད་ཡང་མིན་ན་གསང་སྤྱོད། ཨོ། Les toilettes. ཨོ་དེ་འདྲ་བྲིས་ཡོད་རེད་ནི། པར་རིས་དེ་འདྲ་ཡོད་རེད། Danger. D A N G E R. D A N, dan, G E R, ger, danger. ཉེན་ཁ། ཉེན་ཁ། Danger électrique. གློག་ཤུགས་ཀྱི་ཉེན་ཁ། གློག་ཤུགས་ཀྱི་ཉེན་ཁ། Danger électrique. E L E C, lec, T R I, tri, Q U E, que. Électrique. Danger électrique. གློག་ཤུགས་ཀྱི་ཉེན་ཁ། Danger électricité. མཚམས་མཚམས་ལ་ཡང་བྲིས་ཡོད། Électricité ཟེར་ན་གློག་མིང་ཚིག་རེད། Électrique ཟེར་ན་དེ་ adjectif རེད་ཤག Un parking. རླངས་འཁོར་འཇོག་ས། Parking, P A R, par, K I N G, king, parking. ཨོ་དབྱིན་ཇི་དང་འདྲ་བོ་རེད། Parking. རླངས་འཁོར་འཇོག་ས། Stop. Stop ཟེར་ན་ནི་ཁ་བཀག་ཚིག་གྲུབ་ནང་ལོགས་ལ་ arrêter. བཀག་ཤིག་མཚམས་འཇོག་ཤིག Stop. Accès interdit. Accès interdit. འགྲོ་འོང་བྱེད་པར་བཀག་འགོག་བྱེད་པ། Accès, A C, acc, C E S, accès interdit. Interdit ཟེར་ན་བཀག་འགོག་བྱེད་པ།